བཀྲ་ཤིས་བདེ་ལེགས། ད་དེ་ཤག་ཨ་ནི་ཅིག་གི་ད་རྒྱ་མིའི་ཀོ་བིད་19་གི་དཀའ་ངལ་བྱས་བྱས་ཚང་མ་ལ་གཟིམ་ཁང་ལ་བཞུགས་བཞུགས་ཡོད་རེད་པ། དེ་ཡིན་དུས་ཙམ་པ་ལ་ད་དེ་ལ་ཡ་ཞོར་ལ་ཡ་ཨ་ནི་བཞེས་ཐུག་ཅིག་བཟོ་སྟངས་ཀྱི་ངོ་སྤྲོད་ཞུ་དགོས་བསམ་བྱུང་། དེ་ག་རེ་ཟེར་ན་ང་ཚོ་བོད་པའི་ཐུག་པ་དེ་མ་རེད། ད་ཐའི་གི་ཐུག་པ་རེད། ད་དེ་ཡང་བོད་པ་མང་པོ་ཅིག་འདིར་ཡང་མཉེས་པོ་ཞིག་གནང་འདུག་བ། དེ་བྱས་ནས་དེ་བཟོ་སྟངས་སྐོར་ཅིག་འགྲེལ་བཤད་ཅིག་ཞུ་གི་ཡིན། བྱས་ཙང་རྣམ་པ་ཚོ་དགྱེས་གཟིགས་ཡོང་བ་ཞུ། བཟོ་སྟངས་འདྲ་མ་འདྲ་འདུག་ཁ་ཤས་འབྲས་ཀྱི་འཐག་བཞག་པའི་འབྲས་འཐག་བཞག་པའི་རྩམ་པ་དེ་འདྲས། ད་rice powder ན་ཟེར་འདུག་འོ་དེ་འདྲས་ཀྱི་བཟོ་གི་འདུག་ད་ད་རིང་ང་ཚོ་བཟོ་ཡ་དེ་གྲོ་ཞིབ་རང་གི་ཡིན། གྲོ་ཞིབ་རང་གི་བཟོས་ནའི་ལས་འགྲིག་གི་འདུག་གྲོ་ཞིབ་ད་ང་ཚོ་དཔེ་དེ་མི་གསུམ་ཙམ་ཅིག་ལ་ཡ་འདང་པའི་གྲོ་ཞིབ་སྐྱོགས་ཆུང་ཆུང་དེ་འདྲས་ཅིག་གི་གཉིས་དང་ཕྱེད་ཀ་ཙམ་བྱས། གཉིས་དང་ཕྱེད་ཀ་ཕྱི་ལོགས་དེ་ལ་ཡ་ཆུ་ཅིག་སྤྲད། ཚྭ་དེ་སྐྱོན། ཨ་ནི་དཀྲུག་དཀྲུག་བྱེད་ཡ་ད་གང་ལྟར་སླ་པོ་ཅིག་བཟོ་དགོས་པ་རེད། སླ་ཐག་ཆོད་བཟོས། ད་དེ་ལ་ཡ་དཀྲུག་དཀྲུག་བྱེད་དུས་ཙམ་པར་ཡག་ཤོས་བྱུང་ན་མི་ཤིང་དེ་ཚོ་བྱུང་ན་ཡག་པོ་འདུག་ག་ཁོ་དཀྲུག་དཀྲུག་བྱས་འདུག་སླ་ལོས་འོ་དེ་འདྲས་རེད་ཆགས་དགོས་འདུག་ག་དེ་ག་ཆགས་སོང་ན་ཏག་ཏག་ཡོད་རེད། ཨ་ནི་ཕ་གིའི་ཚལ་སླང་བཟོ་འདྲ་ཅིག་ནང་ལ་ཡ་ཆུ་ཅིག་བསྐོལ། ཨ་ནི་དེ་ལ་ཡ་ད་དེ་ལེབ་ལེབ་དེ་འདྲས་ཅིག་ནང་ལ་ཡ་ད་ང་ཚོ་ཀེག་ཏག་དེ་འདྲས་རེད་བ། དེ་འདྲས་ནང་སྣུམ་བྱུག་ཆུ་དེ་ཁོལ་དགོས་རེད་བ། ཆུ་དེ་ཁོལ་སོང་ན་ཕ་གིའི་ད་ཅི་སྣུམ་བྱུག་དེ་གང་དེ་ཨ་ནི་དེ་འདྲས་སྐྱོགས་གང་ཙམ་ཅིག་འདུག་སེ་བླུགས་ན། ད་གང་ལྟར་མཐིལ་དེ་དེ་བྱས་མཐིལ་དེ་བས་སྙོམས་པོ་དགོས་རེད། དེ་ནང་ལ་སྙོམས་པོ་ཅིག་ཕར་ཚང་མ་ལོག་མཐིལ་ཚང་མ་ལོག་འདུག་སེ་གོས་པ་བྱས། ཁོ་ཆུའི་ནང་དེ་བླུགས། ཁ་གཅོད་བརྒྱབ། འདུག་སེ་བཞག་བྱས་ཕལ་ཆེར་སྐར་མ་གཉིས་གསུམ་ཅིག་བཞག་ན་ད། སྐར་མ་གཉིས་གསུམ་བཞག་དེ་ཞུའི་བར་ལ་ཨ་ནི་ཁོ་སྟོན་སའི་ས་ཆ་ཞིག་བཟོས། དེ་ནས་ཡང་འགྱིག་ད་ལྟ་ཤོག་གུ་དེ་སྦྱར་ན་ཡག་པོ་འདུག་བ། ད་ཁོ་ཨེ་འདྲ་བྱས་རེད། སྦུ་གུ་སོབ་སོབ་བྱས། འོ་དེ་ཆགས་སོང་ན་ཚུར་བྱས་ཨ་ནི་ཆུ་གྲང་མོའི་ནང་ལ་ཡར་སྦངས་ཙམ་བྱས། ཆུ་གྲང་མོའི་ནང་སྦངས། ཨ་ནི་གྲང་མོ་ཆགས་སོང་ན་ཡར་བཏོན། བཏོན་ཚར་སོང་ན་ཁོའི་སྒང་དེ་སྣུམ་ཅིག་བྱུག་སྒང་དེ་ག་རེ་ཟེར་ན་ཡང་དེའི་སྒང་ལ་བཙག་འཐུ་བརྒྱབ་གཞན་པ་བཤད་དུས་ཙམ་པ་མ་ཆགས་ཡག་ལྟར། དེ་དེ་འདྲས་ག་ལེ་ཡག་པོ་སོབ་སོབ་བྱས་བཟོ་དེ་ནས་འདུག་ཁོ། ཡག་འདུག་འཐེན་པ་རེད་པ། ཁོ་ར་གོ་ཡོང་གི་རེད། འདྲ་པོ་ཅིག་གི་ཡག་པོ་ཆགས་ཀྱི་རེད། འདི་ཕ་གི་ད་གང་དེ་པ་ཡག་པོ་བྱས་དང་ཅིག་ཤོག་གུ་དེ་གང་དེ་ཡག་པོ་ཕར་བཀྲམ་བཀྲམ་བྱས་བཀྲམ་ན། འོ་ཨ་ནི་གཉིས་པ་དེ་འོ་དེ་འདྲས་རེད། ད་གང་ལྟར་སྣུམ་བྱུག་བྱས་འདུག་བྱས་བཟོ་ཡ་རེད། འོ་དེ་འདྲས་བྱས་བྱས་ཨ་ནི་ད་ཕལ་ཆེར་མི་གསུམ་ཙམ་ཅིག་ལ་ཡ་འདང་ཡག་ཡིན་ན། ཐུག་པ་ཕལ་ཆེར་ཉུང་མཐའ་ལ་མི་གཅིག་ལ་ཐུག་པ་བཞི་ཙམ་བྱས་ན། བཞི་གསུམ་གྱི་12། ད་ཐུག་པ་12་ཙམ། ཡང་མིན་ན་མི་གཅིག་གིས་ཐུག་པ་གསུམ་ཟ་གི་ཡོད་ན། གསུམ་གསུམ་གྱི་དགུ། འོ་ད་དགུ་10། 11 12་དེ་འདྲས་ཀྱི་ཡས་20་ཐོན་གྱི་རེད། གང་ལྟར་ཕོར་པ་དེ་དང་གཅིག་དེ། དེ་འདྲས་གང་ལྟར་གཅིག་སྒང་ལ་ཡ་གཅིག་ཏུ་བཙག་འཐུ་བརྒྱབ། སྒང་དེ་སྣུམ་བྱུག་ཕར་དྭངས་དྭངས་བྱས་བཞག་འོ་དེ་འདྲས་རྐྱང་རྐྱང་སྟོན་ཡག་རེད། སྐྲ་ཚང་དུ་སྟོན་ཡག་དེ་ལྷོད་ལྷོད་བྱས། ཨ་ནི་ཁོ་ཕ་གིའི་སྒང་དེ་འདི་འདྲས་བྱས་བཞག་ད་གང་ལྟར་ད་ཅིག་གི་ཐུག་པའི་གྲངས་ཚད་འབྱོར་བ་དེ་གའི་དེ་ཆ་ཚང་དུ་འགྲིག་གི་རེད་པ། དེ་སོང་ན་འདི་ག་འདི་ཁ་གཅོད་ཅིག་བརྒྱབ། འདི་འདྲས་ཁ་གཅོད་སག་སག་ཅིག་བརྒྱབ་བཞག་འདི་གའི་ཆ་ཚང་ཚར་སོང་ན། ཨ་ནི་ང་ཚོ་གཞི་ནས་ཚལ་གར་དགོས་རེད། ད་དེ་ལ་སྤྲེལ་ཆོག་འབྱོར་བ། ཨ་ནི་པད་ཚལ་ལྗང་གུ་དེ་བྱས། འོ་ཁྱི་ར་བྱས། དེ་ནས་སྒོག་པ་བྱས། ཨ་ད་རག་བྱས། བཙོང་བྱས། ཨ་ནི་འདི་བྲོ་ཀོ་ལི་བྱས། འོ་དེ་གས་དེ། ཨ་ནི་ཤ་མེད་ན་ད་ལྟ་དེ་ཤ་འབྲིང་དེ། འདུག་བྱས། ཨ་ནི་གཏུབ་ཡག་དེ་འོ་དེ་འདྲའི་རེད། ཆེ་ཆུང་དེ་འདྲའི་རེད་གཏུབ། དེ་གས་དེ་འདུག་ཚར་གི་རེད་པ། ཆེ་ཆུང་དེ་འདྲའི་རེད་གཏུབ་བྱས་ཚང་མ་གཅིག་པ་ར་བྱས། ཨ་ནི་ཕ་གི་ཟུར་དེ་བཞག་དེ་གའི་ཆ་ཚང་གྲ་སྒྲིག་ཚར་སོང་ན་ཨ་ནི་སྨན་སྣ་དེ་གལ་ཆེན་པོ་རེད། སྨན་སྣ་དེ་ད་དེ་འདྲའི་ཅིག་ཡང་ད་སོ་སི་དཀར་པོ་ཅིག་ཡོད་རེད། འོ་འདི་ཏོག་ཙམ་ཅིག་བྱས། ཨ་ནི་ལྗང་ཡུ་གར་དེ་ཏོག་ཙམ་བླུགས། ཡང་ལྗང་ཡུ་གླག་དེ་ད་ལྟ་དེ་ཀོ་རི་ཡ་ལྗང་ཡུ་དེ་འདྲ་བ་དེ་ལྗང་གུ་དེ་འདྲ། འོ་དེ་ནས་ནི་ཨེ་མ་ད་ད་ལྟ་སི་ཊར་པན་ཤ་འགྱོ་དེ་ཏོག་ཙམ་བྱས། དེ་ནས་ནི་བྱ་ཤ་གི་རྩམ་པ་ཏོག་ཙམ་བྱས། ད་དེ་གའི་བླུགས་ཚར་སོང་ན་དཀྲུག་དཀྲུག་ཡག་པོ་བྱས་ཏོག་ཙམ། དཀྲུག་དཀྲུག་ཡག་པོ་བྱས་འདུག་བ། ད་མེད་ན་ད་ག་རང་གིས་བྲོ་སྟོན་ཤེས་ཀྱི་རེད། གཞན་པ་ག་གེ་བླུགས་མ། ལྗང་ཡུ་དེའི་ནང་ལ་ཡང་ཚྭ་མང་པོ་ཡོད་རེད། དེ་འདྲས་ཚར་གི་རེད་བ། ཚལ་དེ་གས་དེ། ད་ད་ལྟ་རྡོག་རྡོག་ཚལ་འོ་དེ་གས་དེ་དགོས་ཀྱི་ཡོད་རེད་ད། དེ་མིན་སྣ་ཁ་ཁ་ཤས་ཤིག་འདུག་སྣ་ཁ་ལྔ་ཙམ་ཅིག་རེད། ད་དེ་གས་དེ་བྱས། འདི་ཚར་སོང་ན། ཨ་ནི་ཕ་གིའི་ཚལ་སླང་དེ་གྲ་སྒྲིག་བྱས། ཚལ་སླང་དེ་ནས་སྣུམ་ཏོག་ཙམ་ཅིག་སྣུམ་མང་པོ་བླུགས་མ་རེད། སྣུམ་ཏོག་ཙམ་བླུགས། ཁོ་ཡག་པོ་ཚ་པོ་བཟོས། དེ་ག་འདི་ད་ལྟ་ང་ཚོས་ད་ཅི་གཏུབ་བཞག་པའི་སྒ་སྨུག་དང་། སྒོག་པ་དང་། ཅིག་ཡོད་པ། ཅིག་ད་ལྟ། སྒ་སྨུག་ལྷེབ་ལྷེབ་འདི་གང་ཁ་ཤས་བྱས། སྒོག་པ་དེ་བྱས། འོ་འདི་ཨ་ནི་སྣུམ་གྱི་དྲི་མ་ཞིམ་པོ་ཆགས་ཀྱི་རེད་པ། འོ་འདི་དཀྲུག་དཀྲུག་ཡག་པོ་བྱས། ཨ་ནི་ཁོ་ཏོག་ཙམ་དམར་སེར་བྱས་དང་ཨ་ནི་ཚལ། ད་ཚལ་དེ་བྲོ་ཀོ་ལི་དེ་དང་པོ་བླུགས་པ་ཡིན་ན། དེ་ནས་པད་ཚལ་དེ་ཡིན་བླུགས། དཀྲུག་དཀྲུག་ཏོག་ཙམ་བྱས། འདི་དཀྲུག་དཀྲུག་ཏོག་ཙམ་བྱས། འདི་ཚར་གྱི་རེད་པ། ཡང་འདིའི་སྒང་དེ་ལ་ཡ། འདི་འདྲ་བྱས་དཀྲུག་དཀྲུག་ཡག་པོ་བྱས། ཁོ་ཏོག་ཙམ་སྙོམས་པོ་ཆགས་ཀྱི་རེད་པ། འོ་འདི་ཆགས་སོང་ན་སྨན་སྣ་དེ་གས་དེ་དེ་ག་འདི། དཀྲུག་དཀྲུག་ཡག་པོ་བྱས་སྨན་སྣ་དེ་བརྒྱབ། འོ་ནི་ཆུ་ཏོག་ཙམ་རློན་པས་རྒྱག་ད། ཏོག་ཙམ་ཆུ་ཏོག་ཙམ་རློན་པས་བླུགས། དཀྲུག་དཀྲུག་ཡག་པོ་བྱས། ད་ཏོག་ཙམ་ཤག་ཤག་རེད། ཨ་ནི་ཁོ་རང་སྨན་སྣ་དེ་གས་དེ་ཚལ་དེ་གའི་ནང་ལོགས་ལ་སིམ་འགྲོ་གི་རེད་པ། ཡག་པོ་བྱས། འོ་དེ་འདྲས་ཏེ་ཤག་ཨ་ནི་དེ་གས་བྲིས་སོང་ན་ད་ཚོ་ཆུང་བ་དེ་ཊོ་མ་ཊོ་ད་དེ་ཚོ་ཨ་ནི་དེ་འདྲས་སྤྲ་བུར་བྱས། ཊོ་མ་ཊོ་ནང་ལོགས་ཚུར་བཏོན། ནང་ལོགས་དེ་གས་ཐུག་བྱས་བྱས་ཚལ་དངོས་དེ་དེ་ནང་བླུགས་བཞག་འགྲིག་འདུག་ཨ་ནི་རབ་ཏུ་དཀྲུག་དཀྲུག་བྱས། དེ་ནས་ང་ཚོས་ད་ལྟ་དེ་གར་ཞུགས་རེད། ཤ་ཏིང་དང་ཤ་ཏིང་དེ་གཉིས་ལ་བླུགས་དཀྲུག་དཀྲུག་ཡག་པོ་བྱས། འོ་ཡ་དེ་ཚར་གི་རེད་པ། དེ་འདི་ཚར་སོང་ན་ཨ་ནི་ང་ཚོ་དེ་ད་ཅི་གི་ད་ཐུག་པ་དེ་ག་རེ་རེ་བྱས་ཚུར་ལེན་ཁོ་ཐུག་ད་ཁོ་བྱེད་གི་མ་རེད་པ། ཨ་ནི་དེ་སྟབས་བདེ་རྒྱབ་བྱས་ཚུར་ལེན་ཐུབ་བསྡད་ཡོད་རེད་པ། འོ་དེ་འདྲས་བྱས་ཚུར་ཐུག་སྟབས་བདེ་རྒྱབ་བྱས་ཚུར་ལེན། ཨ་ནི་ཁོ་རང་གཞང་ཁ་ཆེ་ཆུང་ཐེ་བོ་ཐེ་བོ་བྱེད་མགྱོགས་ཅིག་འདུག་པ། ཚལ་ཐོག་གི་གཏུབ་གཏུབ་བྱས། ཟུར་དེ་བཞག་ཡང་བསྐྱར་གཞན་པ་དེ་མཐེ་བོང་འདྲ་པོ་འདུག་གཞང་ཁ་ཆེ་ཆུང་དེ་འདི་བྱས་གཏུབ། ད་དེ་གའི་ཚང་མ་ལོ་འདུག་འོ་དེ་འདྲས་གཏུབ་ཚར་བ། གཏུབ་ཚར་སོང་ན། ད་དཀྲུག་དཀྲུག་བྱས་དེ་བཞག་དེ་ག་འདི་ད་ཅིག་ང་ཚོས་ཁེ་ར་སྦྱོར་བ་དེ། གཞུག་གུ་གཞུག་གུ་དེ་བླུགས། ཁེ་ར་དེ་ཡིན་གཅིག་མིན་གཅིག་ཚོས་ཡོད་མ་རེད་པ་ཁོ། ཁེ་ར་དེ་བླུགས་ཚར་ཊོ་མ་ཊོ་དེ་བླུགས་ན་ཚོས་གཞི་དེ་ཡིན་གཅིག་མིན་གཅིག་རེད་པ། འོ་དེ་འདུག་སེ་བླུགས་ཚར་ད། དེ་ག་འདི་ལམ་སང་ཐུག་པ་དེ་ག་དེ་འདུག་སེ་རྒྱག་རེད་ད། ཐུག་པ་དེ་གའི་ཆ་ཚང་ལོ་དེ་ན་དེ་འདུག་སེ་ལ་ལོས་བྱས་མར་བརྒྱབ། ཨ་ནི་དཀྲུག་དཀྲུག་དེ། དཀྲུག་དཀྲུག་བྱེད་དུས་ཞེ་པོ་ཤུགས་ཆེན་པོ་དེ་འདྲ་བྱས་ན་ཐུག་པ་དེ་ག་ཡང་མགོ་ཆད་འགྲོ་ཉེན་ཁ་རེད་པ། ལྷོབ་ལྷོབ་བྱས་འདུག་སེ་དཀྲུག་དཀྲུག་བྱས། འོ་དེ་འདྲའི་དཀྲུག་དཀྲུག་བྱས་ཚར་བ་དེ་ནི་ཚྭ་དང་ཁ་སྐད་སྐྱོན་མ་ཏག་ཏག་ཡོད་ད། ཨ་ནི་གྲོགས་ཆེ་ཆུང་ཡག་པོ། ཚོས་གཞི་སྙིང་རྗེ་མོ། འོ་དེ་འདྲས་ཆགས་རེད་པ། འདི་ཆགས་སོང་ན། ཨ་ནི་སོ་སོ་སོའི་ཐ་བག་ནང་ལ་ཡ་འདུག་སེ་བླུགས་ཡག་རེད། འོ་ལགས་སོ། འོ་འདི་བྱས་བྱས་ཨ་ནི་ཐ་ཡི་གི་ད་ལྟ་པ་ཀི་མོ་ས་དེ་གི་ཐུག་པ་དེ་བཟོ་སྟངས་དེ་འོ་དེ་འདྲས་རེད། ཨ་ནི་རྣམ་པ་ཚོས་ཅིག་གཟིམ་ཁང་ལ་ཡ་སོ་སོ་ཚོད་ལྟ་གནང་དང་། དེ་ཕལ་ཆེར་སྣང་དག་ཡོད་མ་རེད། ཡག་པོ་ཡོང་གི་རེད། འོ་བཀྲ་ཤིས་བདེ་ལེགས།